ལ་གདོང་ལ་ད་བུ་ཅི་ང་ད་ཉི་ཧ་ངོ་ཉེ་དེ་ཡོ། ཁ་ལོ་འདི་མོ་གི་ད་མིང་ཚང་མ་ལ་ཡོད་ད་སྤུན་ཀྱག་མིང་ད་ཚང་མ་ལ་ཡོད་ད་འོ། ཁྱེད་ང་ད་ལྟ་མེད་བ་ཧྥུལ། ངས་སྐྱེ་མེད་ལ་ཟེར་ངས་གདོང་པ་ཞུ་གི་འདུག་ལྟ་ཡིན་པ། ཨ་ཕའི་སྤུ་པར་དེ་མཐོང་མྱོང་ཡག་པོ་པར་སིབ་སིབ་འགྲོ་ཞིག་འདུག་ཡ། འདུག་ལྟ་ངས་ཨ་ཕའི་ལྷག་པ་ཡིན། ག་རེ་དགའ་བོ་རེད། ཁོ་ད་བེ་སྟི་འོར་སི་ཇོ་ནོ་ཀུན་དགའ་ལ་ཡིན། ཨེ་འདྲ་ཨེ་འདྲ་སྐྱོ་ལ་ཁོ་ཇོ་རོན་པོ། ཁ་ལོ་དགའ་བོ་རེད་ལ་བར་ཁ་རེད། ད་རེད་མ་ལ་ད་ཁ་ཚ་མི་ཤོག་ཡག་མེད་ད། མ་ནི་ཀེ་ལེས་གའོ་ཆ་ནེག་སི་ཁྲོད་དོ་ཏེ་ཁྲོད་ནེག་སི་ནི་ཏེ་བི་ཌི་ཡོ་སོ་ཤི་ཏོ། ད་ཁྱོད་རང་ཆེར་ལྟ་ད་ཀུན་དགའ་ལ། ཨི་མི་གོ་ནས་ན་དོ་པར་ཨི་དྲི་བ་ཆ་ཆ་སྐྱོ་ཡིན་ནོ། ལ་མུག་ལ་འོ་ང་ཡི་ཁྲའོ་མེད་ད་མུག་ཡིན་ལ་ལའིབ་ནང་ཚང་མ་ལ་ཡོད། ག་རེ་ངོ་ཚ་ང་ཚོ་སྐད་ཤེས་ན་འདི་ལ། སྐྱེ་དམན་གཉིས་འདུག་ཨ་ནི་གར་སྤུ་གུ་གཅིག་མར་འདུག་སྤུ་གུ་གཉིས་འདུག་གཅིག་གཅིག་གཅིག་སྤུན་ཀྱག་བུ་མོ་གཉིས་པེ་རིས་འདུག་འདྲ་མི་འདྲ་པོ་ར་ལྟ་མུ་གི་ཡ་ཌི་ཊེལ་གང་ཚང་ཚང་མ་ལ་ཡོད་འདུག་མི་ངོ་ཚ། ད་དེ་ཞིག་ཀུན་དགའ་ག་ཅིག་སྙིང་རྗེ་ཨིན་སི་ཊ་གྷ་རམ་འདི་བཟོས་འདུག་པ་རའི་ཝེ་ཊི་བཟོས་ད་ད། དེ་ང་ཕོ་ལོ་ཡོད་ནི་ལྟ་ཡ་ར། ཕོ་ལོ་ཡོད་ནི་ལྟ་ཡ་ར་ཕོ་ལོ་མེད་ན་ག་མུ་སི་ཊོ་རི་པུ་ར་ཨབ་ཌེ་ཊི་བྱེད་ད། ང་ཧ་མ་སོང་ངས་སྐྱེ་དམན་ཁོ་ཚོ་ལྟ་འོ་ད་གོང་ད་ལས་ཀ་ལས་ལྟ་དེ་དར་ང་ཧ་མ་ཀྱ་ལ་ད་པུ་ཅིག་དེ་ང་ཧ་ཡ་མེད་བཏང་ངས་དེ་མོ་སེམས་ཤུགས་ཤུགས་ངས་ཅིག་ལྟ་ཡིན་པོ་ཡ་བི་ཌི་ཡོ་གང་ཚ་ལྟ་མེད་ད་ཡ། ངས་པུ་དེ་བན་པར་མཐོང་མྱོང་ཡོད་འདུག་ལ་བསམ་འདུག་ཟེར། ངས་ཀོ་མེན་སི་ངོ་ཡིན་པ་ཡ་ཀོ་མེན་སི་ན་སུ་ན་རྣམ་རྒྱལ་ལ་ཡིན་བྱོས་ཡ། ཁྱེད་ཚོ་ཀེམ་དང་པོར་ཉེ་བ་ཅིག་ཡོད་རྣམ་རྒྱལ་ཨག་ར་ལ་ཡིན་བྱོས། ཨ་ཡི་ག་རྣམ་རྒྱལ་ལ་ཉེ་ཞོ་ཡ་རྣམ་རྒྱལ་ཨག་ར། ཀོ་རེན། ང་ཁོ་ཅོ་ཅོ་རེད་ཅི་ཅི་ལ་དྲིས་ཤིང་། སྙིང་རྗེ་གྱོང་རག་ཁོ་ཉི་མ་ཡང་དུས་ཚོད་ཅིག་སྐད་གྲགས་འདྲ་བོ་ཆགས་སོང་ག་རེ་ཅིག་བྱས་ནས། མོ་དེ་སྐུ་ང་ཡམ་དུ་གཞན་ཅིག་ཕོན་དུ་སྐད་ཤེས་ཅིག་ཕྱིར་མ་ཟད། ང་ལ་ཡིན་ས་རེད་ཡང་འོ་དེ་ཨ་ཕས་ང་ཁོ་སྤུན་ཅོ་ཅོ་ནི་མ་ངས་ལྟ་ལྟ་ལག་པ་ཅིག་ཁ་ང་ཚོ་ལ་ལྟ་བུ་སྐྱོར་ཆོག་ཨ། ད་ཁ་ཞོར་ད། ང་འགྲོ་ལུགས་ནི་དེ་མེ་ཅོ་རེད། སྐྱོ་ཞིག་ང་ལུགས་ཡག་པོ་ཀྱང་རེད། མ་རེད་ཡིན་གྱི་ད་ག་རེ་མ་ག་རེ་ད་ཚོ་ཚ་རེད་ད་ཁོ་རང་ད་lesson to be learned རེད། ཇོ་རུ་བ་ཉང་སྐུ་ད་ཧ་གོ་ཡོད་སེམས་ཨེ་འདྲ་ཡོད་ཉི་མ་ཧ་གོ་ཡོད་ཨེ་འདྲ་ག་རེ་ཉེ་ས་ན། ཀུ་ཤི་ལ་གི་ལྟ་མེད་རེད་མུ་གི་འདི་ནང་ལ་ཅིག་ཉེ་ཙ་གཅིག་པོ་མ་རེད་འདུག་ཀུ་ཤི་ད་ཁོ་ནང་ལ་འགྲོ་མཉམ་དེ་ཚང་མ་ཕྱིན་ཟེར་འདུག་མུ་གི་ད། ལགས་སོ་ཚར་ལྔ་ཕྱིན་ལགས་སོ་ངས་ཀྱི་མི་ང་ལགས་སོ། ཅིག་ཉེ་ཙ་གཅིག་པོ་མ་རེད་འདུག་ཀུ་ཤི་ད་ཁོ་ནང་ལ་འགྲོ་མཉམ་དེ་ཚང་མ་ཕྱིན་ཟེར་འདུག་མུ་གི་ད། ལགས་སོ་ཚར་ལྔ་ཕྱིན་ལགས་སོ་ངས་ཀྱི་མི་ང་ལགས་སོ། དཔེ་སྐྱིད་པོ་བྱུང་ས་ཡིན་ཟེར་རེད། ལགས་སྙིང་རྗེ། སྐྱིད་པོ་བྱུང་སོང་ཨ་མ་ལྷ་ཡུལ་ལ་ཡོད་འགྲོ་ཕིལ་ཕྱིན་སོང་སྙིང་རྗེ་མང་པོ་རག་ཡོད་མ་ར་སྙིང་རྗེ། འདྲ་མ་ཁྱེར་ཁྱོད་ཨ་ཁྱེར་སླེབས་ན་འོ་ར་ར་ཉང་གི་འདུག་འདྲ་མོ་སྐད་ཀུན་དགའ་ཧ་ཀུན་ཀུན་ཀུན་རུ་རིག་ས་ད་ཉང་འདུག་མ་མོ་ལ་ཡི་དང་ང་ཚོ་ལ་མོ་ར་ལ་ཚོ་ནི་ཡུ་ཊུབ་ལ་མི་ནི་སྐད་ཆ་ལོག་ར། སྙིང་རྗེ་ལ་ལ་སོ་ལ་ལ་དུ་མོ་གི་ཐེངས་མ་དྲུག་དུས་ཕྱིས། ཨ་མ་མ། ད་བྱེད་ངས་ལྷག་པ་འགྲོ་ཐུག་ར་ཡིན་སྐད་ཆ་དྲི་བ་ག་འདྲས་བྱུང་སོང་ལ། ཨ་ད་གེ་ན། ང་སྤུ་གུ་དེ་འཆམ་པོ་ཡོད། ང་ཚོ་ཀེམ་གཅིག་པར། ཀེ་ལེ་སྟ་ལོ། ཡུ་ཊུབ་ན། ཀེ་ལེ་ཡུ་ཊུབ་ན་མཐོང་མ་བྱེད། ཀུན་དགའ་ལ་མཉམ་དུ་བྱེད། མི་པུ་ར་13 14K་ལྟ་མི་ཕོ་སྟོང་ཕྲག་འོ་འདི་ལྟ། ད་ལྟ་ཀུན་དགའ་ཀྱག་ཀྱག་ར་ཀུན་དགའ་ལུག་ལུག་སྟེ་ནི་ལུག་སྟེ། Seems you guys love my breakup story ལུག་སྟེ། ཨ་ཡོ་ཡ་ཆོས་ཡོང་པོ་སྙིང་རྗེ། ཨེ་འདྲ་ལག་པ་རྒྱོ་སྐྱོ་ལ་ཆོས་ཡོང་པོ། སྤུ་གཅིག་མ་མེད་བསམ་ཁ་ལེ། ཁོ་གཉིས་ཁ་ལེ། ཁ་ལེ་དང་པོ་ཨ་མ་ཆང་མ་བྱས་སོ་གཉིས་པ་དེ་སུ་རེད། གཉིས་པ་ང་ཚོ་སྐྱེས་མ་ཆ་བྱོས་དེ་རེད། འོ་དེ་རེད། འོ་དེ་མ་ནི་གསུམ་པ་བྱེད་ཡོད་མ་ར། འོ་དེ་ལ་སྤུ་གཉིས་རེད། གཉིས་ཀ་དེ་ཡོད་རེད། གཅིག་མ་སླེབས་སོང་མ་རེད། གཅིག་མ་ཤི་མེད་རང་། གཅིག་གོང་ཨ་མ་ཉར་དེ་རེད། ཡ། ཡིན་ཁ། མི་སྙེ་མ། ཁོ་ཤི་འདྲ་ཞིག་ད་ཧའུ་ཡ་ཨེ་རན་ཤོ་ནི། ཧ་མེད། སོ་ད་པུ་ར་ཡོད་མ་རེད། པུ་ར་སོ་མ་རེད། ད་ཁྱེད་རང་དངོས་གནས། དངོས་གནས་རེད། ན་སོ་ད། སོ་འདི་གང་ཆ་གང་ཡིན་གང་ཆ་ཤོར་སོ་ཆ། ཨེ་སི་ཌེན་ཤོར་ན་ནི་ཚང་མ་ཆ་ག་ར། ཉིན་མཚན་ཁོ་ཆོ་ཁོ་ཚོ་བེ་སི་ཏི་གོ་ས་ཨོ་མན་པི་མོ། འོ་ར་པ་རའི་ཝེཊ་ཅེཊ་མ་ར། ཅང་མ་ཟེར། ཡ། གཞན་པ་འགྲམ་དུ་གོ་ཀྱང་། ཨ་ཁ། མ་ང་ཁྱེད་ལ་མེད་ཨ། ད་ཁོ་ནི་ཧ་གོ་མ་རེད། ཀུན་དགའ་ལ་ནི་མི་འཛམ་གླིང་ཧ་གོ་རེད། ཁོ་རང་ངོ་ར་ལ་ཟེར་ནི། ད་ཁྱོད་ཡི་ག་ཁྱོད་སྙིང་རྗེ་ཁྱོད་མིང་ཡོད་ར་ནམ་རྒྱུན་འོ་དེ་ལན་དེ་སྐྱོད་ག་ད་མིང་ག་ར་གི་ཉིན་གི་ནི་ཅང་ཟེར་མེད། ང་མི་མ་ཡོད་ར་ནི་ཡ་ཤེས་ཡང་ཕ་ཆོ་ཡང་ཧ་གོ་ཅིག་ཡ་ཡ་སའི་སའི་སའི་ཡ། ངའི་མིང་དེ་འདྲ་འགྲོ་རེད། ཀུར་ཀུར་ལེ། ཀུར་ཀུར་ཏུ་ཏུ་རི། ཏུ་ཏུ་རི། जापान में एक महिला का ང་ད་ཞུ་གི་འདུག་ད་མ་ང་སྐྱིད་མོ་ཡོད་ཤོག་ཨ་བའི་དངོས་གནས་ཡིན་ན་དང་པོ་བསམ་མ་སོང་དོགས་པ་རྙེད། ཇི་ལྟ་ཡིན་པ། At work ལ་ཏུ་ཏུ་རི། ཨ་ཡེ་ཇོ་ཙི་གེ་ཆུ་ཞབས་འདྲེན་པུ་ར་ཞུ་ཆུ་བོ། What is this? ཡི་ག་ལ། What is this? ཆུ། What is this? These people are very strange. I don't know. ཏོམ་ན་དུས་དུ་ད་པེ་རིས་ལ་ཆུ། It's not real. དཔེ་དེ་བ་སྤྲད་ད་དེ་བ་དངོས་གནས་སྙིང་རྗེ། དཔེ་དགེ་བ་རེད་ཁོ། ཇི་ཟེར་ལ་འདྲ་ཟེར། དངོས་གནས་དཔེ་དགེ་བ་རེད། ཅི་ཞིག་ན་ཅི་ཟེར། སྙིང་རྗེ། ཁ་ལས་ན། ལྟ་ཡི་མ་ལབ་ལྟ་ཤ་ཤ། ཁྱེད་ལ་དགེ་བ་དེ་རེད་མེད་རེད་མོ་མོ་ར། མ་ད་ངའི་མིང་ད་ངའི་མིང་དེ་མ་ལབ། ང་གཉིས་ཨོ་ཀེ་ཇ་ནར་ཤེ་ཨོ་ཀེ། མ་ར་མོ་ར་མི་སུ་ཡིན་ན་ཟེར་ཁོ་ར་ཁོ་སོ་སོ་ཐབས་ཤེས་དེ་ཡོད་ཀྱི་ཞིག་སུ་ཡིན་ན། ཡོད་མ་རེད། ཐབས་ཤེས་ག་ཚོད་ཐབས་ཤེས་བྱེད་པ་འདི་གཉིས་རྦད་ལོག་པ་ར། གཅིག་བྱེད་དུ་སྙིང་རྗེ་ད་ལོ་དུ་ལོ་མ་ར་གཅིག་འཛུལ་ཡོང་དུ་སྙིང་རྗེ་ད་ཁྱོད་ར་གཅིག་པར་བྱོས་རོན་པོ་ཆུ་ཅིག་མ་ར་སྐོམ་དེ་དུ་ག་འདྲས་བྱོས་རོན་པོ། ག་རེ་ཀེ་རེ་ཀེ་ར་ལ་དང་ད་སྙིང་རྗེ་གཅིག་འཛུལ་ཡོང་དུ་དངོས་གནས་ད་ཆུ་ཅིག་མ་ར་ང་ཚོ་སྐོམ་དེ་ད་ཆུ་ཞིག་ར་ད་ག་འདྲས་དུ་སྙིང་རྗེ། ད། ཨ་ནི་དེ་ག་ཁོ་ཡག་པོ་སྐྱེ་ཡོད་རྒྱུ་རོ། ད། ཨོ་བཀྲ་ཤིས་བདེ་ལེགས། བུ་མོ་ཡ་རབས། ཧའི་བཀྲ་ཤིས་བདེ་ལེགས། ཧའི་ཧའི། ཧའི་ཧའི། ཁྱོད་ཀེ་ལེ་སྤུན་ཀྱག་མ་ར། ཁྱོད་ཀེ་ལེ་སྤུན་ཀྱག་མ་ར། པེ་རིས་གྲོགས་མོ་རེད་ཝེ། ཀེ་ལེ་གྲོགས་མོ། གྲོགས་མོ་དེ་ཚོ་མིག་དེ་ཚོ་མིག་དེ་ཚོ་འོད་འདྲ་བོ་དེ་ཚོ། ཨ་ནི་བུ་མོ་རེད། ཨ་ནི་བུ་མོར། ཁྱོད་མ་མིག་དེ་ཚོ་ཆེན་པོ་དོ་ཡ་འདྲ་བོ་པེ། མིག་ཆེན་པོ་ཡོད་ར། ངའི་ཨ་ནེ་དང་ངའི་པཱ་ལགས་ག་ས་ངའི་ག་ས་ག་འདྲ་རེད། མོ་ཨ་མ་དང་ཀེ་ལེ་པཱ་ལགས་ཁྱོད་ཚོ་ང་ཁྱོད་ཚོ་དོགས་པ་ཡོད་ད་མོ་རོ་ཀོ་འགྲོ་མོ་ལ། ལ་ཤོ་ལ་ཤོ། མོ་རོ་ཀོ་མ་ར་ཀེ་ལེ། ལ་ཤོ་ལ་ཤོ་དེ་འདྲ། ནང་གི་མིག་དེ་ཚོ་ཡོད་སྙིང་རྗེ་ཁྱོད་ཚོ་ཚོ། པཱ་ལགས་མོ་རོ་ཀོ་རེད། ངས་ཙ་ཡིན་ད་ཇོང་ལ་མིག་ཡོད་སྙིང་རྗེ་ཀ། མིག་ཆེན་པོ་ཆེན་པོ་རེད། ཝའོ། आंखें बड़ी बड़ी और तुम ཝེ་ལེ་བ་ད་འདིར་སི་ཊར་ཊི་རེད་ཨ་ད་སེ་मुस्कुराने की ཐ་ཇོ་མ་ཐ་བ་ཡིན་ཇོ། ད་ཤེས་དེ་མ་ར་མི་ལའིཀ་ཨང་བ་རི་བ་རི་རེད་འདུག་ལ་སའུན་ཌི་ངས་ཤེས་དེ་བཏང་ཡིན་པ་ངས་ཙ། ཁྱོད་ཚོ་གུ་རུབ་ཅན་ག་བ་ནས་ཤེས་འགྲོ་བཏང་དེ་དང་ནག་གི་ཞུ་ཡོད་ཟེར། ནག་གི་རེད་ལ་འོན་ཏེ་རྒྱལ་མ་རེད་ད། ཡི་ཊ་ལེན་ཅིག་གར་གཏོང་ས་ང་ཡིན་ན་གལ་སྲིད་གུ་རུབ་ཅན་ནང་མི་ངོ་མ་ཤེས་ན་ང་འཛུལ་ཐུབ་མི་འདུག་ནི་ཡོད། ནང་ལ་འཛུལ་སྐད་བཤད་ཐུབ་མི་འདུག་ཡ་མེད་ཚང་མ་ལ་འཛུལ་ད་ཡ་མེད། ཡ་ང་དེ་ཁ་སང་པོ་འགྲོ་རྒྱུ་ཡ། ཚང་མ། ཁེ་སང་རེད་ད། ཡ། མི་ངོ་མ་ཤེས་ད་ཤེས་ཡོད་མ་རེད་ད། ཝ་ཆང་ས་རྒྱ་ཚང་རྒྱ་མེད། ཝེ་ཊིང་ལིསི་ཊི་ལ་བསྡད་ན་བསྡད་ད་20་ཟོས། འགྲིག་ཤག་ཡ། ལན་ང་ག་ཚོད་རེད་21། ཁྱེད་རང་21་རེད་ཨོ། Oh my god དེ་དེ་མ་བསྡད་མེད་ཀ་གྱོང་ལ་ཞུ་གི་དཀའ་ལས་ཨ། ད། 21་བསྡད་མེད་ས། སུ་འདིར་ཇོ་རུ་རྒན་གོག་ཅག་ཁྱོད་ལས་ར་ལོ་རྒྱག་གང་ཤ་མ། རྒན་ལགས་དེང་སང་ཟ་མ་ན་ཡོད། དེང་སང་ཟ་མ་ན་ཨེ་འདྲ་ཡོད་མ་རེད་ད་ཉི་མ་འདུག་ཡོད། ད་ཟ་མ་ན་ཡོད་རྒན་ལགས། དེང་སང་ཁ་འདྲ་མི་འདྲ་ཁ་མེ་ཤིན་དང་འདྲ་མི་འདྲ་བྱེད། མེ་ཤིན་ཨ་ལ་རྡོ་རྡོ་དང་མང་པོ། ཟ་མ་འདྲ་ཡོད་རྒན་ལགས། ཨོ་ཀ་ཏི་ཅིག་ལ་ཡོད་དོ། ཁྱོད་རང་ངའི་ཨ་ཅེ་དཀར་པོ་ན་པིང་གི་རྡོ་རྡོ་ཞིག་ཡོད་དེ་ཁྱོད་རང་གི་ལ་ཡོད་དོ། བུ་མོ་ཡ་རབས་འདྲ་མི་འདྲ་ལ་ཡོད་དུ་དང་ངོ་ཚ་ཡ་མི་འགྱོ་དེ་ཚོ། ང་ལ་ལ་ཆུ་ལ་ཆུ། ང་མར་ད་དེ་ཚོ་ཁོ་ར་ཡ་ལ་ཚ་ཤེས། ཁོ་སེམས་སེམས་ཅིག་ཁོ་ར་ཁ་ཤས་ཡ། ང་ཚོ་ཁ་པེ་པེ་ལག་ཕྱིར་མ་ཤེས། ན་སྐྱེ་དང་མི་འདུག་དངོས་གནས་མི་འདུག་ཏུས་ཏུར། ཁུ་སིམ་སིམ་འདུག་བས་ལ་འདོད། ཁུ་སིམ་སིམ་ཅིག་ཧ་ཏོད་རེད་ལ་འདོད། རེད་ཡ། ཁྱེད་བུ་མོ་ཡ་རབས་ལ་ཡིན་ཏེ་དོག་ལོ་ཅིག་བཀྲུས་བསྡད་བསྡད་ཟེར། ཨ་ལ་ལ་དགོངས་དག་ང་སྣོད་ཆས་བཀྲུས་བསྡད། ཨ་མ་གལ་མི་འདུག་གལ་མི་འདུག་བཀྲུས་བསྡད་ཟེར་སྐད་ཚ་བོ་འདུག་ལབ་མེད་ད། མི་འདུག་མི་འདུག་ཡ་ཆོ་རུང་ཁྱོད་ད་དངོས་གནས་ག་རེ་འདི་ཡིན་ཟེར་ག་རེ། FM་རེ་ཌི་ཡོ་ཡོད། ད་ནི་ག་མེད་ཁྱོད། ག་དུས་ནང་གཞས་བཏང་གི་ཡོད་རོ་མཐོང་གི་འདུག་ག་གུ་རུབ་ག་བ་ཡིན་ན་ཅིག་ཡོད།